ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ད་དཀོན་མཆོག་ནང་ལོགས་ལ་ཇ་ཀེ་སྦག་སྦག་དེ་གྱོན་ར། དེའུ་ཁྱོན་མི་འདུག་དེ་རིང་ང་ཚོ་དེ་སངས་རྒྱས་ང་གཉིས་ཨ་མ་མཉམ་དུ་ཨ་མ་ཡོད་རེད། ང་ཚོ་སངས་རྒྱས་ཨ་མ་ང་པཱ་ལགས་འབྲུག་མེ་ལ་ཟེར་ར། ད་ང་ཚོ་ཨའི་སི་ཐུག་པ་ཅིག་འཁྱམ་འཁྱམ་འགྲོ་གོ་བསམ་སེ་ཨའི་སི་ཐུག་པ་བཟོས་དོ། ཊེག་སི་ཅིག་བུག་བྱས་བཞག་ཡོད། ཆུ་ཚོད་10་པ་ལ་ཤོག་ལན་པ་10་པ་ལ་དེ་ཤི། ཡང་ཇ་ཀེ་དེ་ནང་ལོགས་དེ་བརྗེ་པོ་རྒྱག་དགོས་མི་འདུག་དེ་བོ་ཁྱོན་ནས་མི་འདུག་ཡ་བརྗེ་པོ་བརྒྱབ་ཚར་ཡིན། ནང་ལོགས་ལ་དེ་འདྲ་ཅིག་གྱོན་ཡིན། དེ་ཌ་བལ་གྱོན་བཞག་ཡོད། དེ་ནང་ལོགས་གྷི་རེ་ཀ་ལར་གྱོན་དོ། ཕྱི་ལོགས་ལི་པིང་ཀ་ལར་གྱི། ཁ་ཅིག་ན་ཇ་ཀེ་གཞན་པ་མཐུག་པོ་དེ་གྱོན་ན་ཡ་སྦོག་འགྲོ་ཆ་ར་དེ་བོ་ཁྱོན་ནས་མི་འདུག་དེ་སངས་རྒྱས་ཡང་གྲ་སྒྲིག་ཡིན། སངས་རྒྱས་ད་ལྟ་ང་ཞོགས་ཀས་བྷྲེག་ཕཱསི་རྒྱག་དུས་ཨ་ཊ་བག་པི་བ་ལི་རྒྱག་ཡ་ཆེད་དུ་རྩེད་མོ་རྩེ་སྤྲད་གོ་ར་ཁོ། འོ་དེ་རྩེད་མོ་རྩེ་དེ་ཤ་ད་ནུ་ཌལ་འགྲོ་སེ་དེ་ལག་པ་གི་ཡོ། ཆུ་ཚོད་དགོང་དག་ཆུ་ཚོད་10་པ་ལ་སྐད་བཏང་བཞག་ཡོད། 10་པ་ལ་སླེབས་ཀྱི་རེད། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་བྱེད་གོ། དེ་ལ་དྭགས་ཡོད་མཁན་དེ་ཚོ་ད་ཧ་གོ་ར། ཨའི་སི་ཐུག་པ་ལབ་ན་ག་རེ། ཧ་མ་གོ་འདི་ཚོ་ངས་སྟོན་གོ་ཨ། འགྲོ་གི་ཡོད། ཊེག་སི་ཕ་གི་རོ་འགྲམ་དེ་ལ་སྐད་བཏང་བཞག་ཡོད། ཡང་ག་ལི་ནང་འཛུལ་ལ་འཇའ་སིང་པོ་དང་། ཨ་ཅག་གི་ཁོ་ཏིས་ཀོ་ཏིས་ཀོ་སངས་རྒྱས་ཚེ་རིང་ཨ་མ། ཏིས་ཀོ་ཨ་མ་མ་གོན་ཆ་རྒྱག་ལ། སངས་རྒྱས་ཚེ་རིང་ཏོ་ཏོ་ལག་པ་ཏོ་ཏོ། བག་པའི་ཐ་ལ་འཇུས་ས་ཏོ་བཙོག་པ་ཆ་ར་ཧུ་སི། ཤམ་ཨེ་ཡ། ཡ། ད་འགྲོ་འགྲོ་ག་ལེ་ག་ལེ་འགྲོ་ཨ། རྨོ་མོ་སླེབས་ཡོང་གི་རེད་ཕ་ནི། རྒྱུག་ཤ་མ་ལས་མ་ག་ལེ་ག་ལེ་འགྲོ་ཅང་མེད་རོ། ཊེག་སི་སླེབས་ཚར་སོང་། ད་ཨ་མ་ལ་སྒུག་སྟེ་ཨ་མ་སླེབས་འགྲོ། སངས་རྒྱས། ཤོག་ལ་བྱེད་ད་ག་ཁྱེད་རྨོ་མོ་མཉམ་མདུན་ལ་བསྡད་ལ། ལ། དེ་ཨ་མ་དང་ཏིས་གོ་རྨོ་མོ་སླེབས་བྱེད་དང་པོ། ཡ་ད་འགྲོ་དེ་སངས་རྒྱས་དང་ཨ་མ་མདུན་ལ་དེ་སངས་རྒྱས་ཨ་མ་པང་ལ་བཞག་ཞིག་གྲང་མོ་དྲག་ག་ཞྭ་མོ་རྩ་ལ་ཞྭ་མོ་ར་མ་སོང་ནི་ཁ་རེ་ཁྱི་ལས་ཤིག་ད་ད་ཀན་པ་ཏི་ཅིག་ད་ཁྱེད་ཚོ་ཕར་ལེན་ཐུབ་གོ། वहाँ पर ये तो खतरनाक है फिर यहाँ से रास्ता है तो। हाँ। हाँ। इधर से नहीं, यही है रास्ता बस। अच्छा। हाँ, आना था ना, आना मन, दे ड्रॉप गया सुन सुनो। उधर कमरा है ना, टिकटॉक को देनी। འགྲོ་མ་འགྲོ། ཨ་ཅེ། दे लास्ट ड्रॉप रहता। ད་དེ་འགྲོ་ག་ལེ་ག་ལེ་འགྲོ། ད་དེ་ལེར་དེ་བ་མ་བབ་སྟོན་གོ་ཨ་མི་འདུག་ད་ལང་ཀ་ཞིག་ནང་ཚ་བོ་འདུག་ཨ་ཚ་དཀའ་ལས་ལ་དེ་འདྲ་བཟོས་འདུག་ར་ལང་ཀ་ཡག་པོ་མི་འདུག་དཀོན་མཆོག་གསུམ། ཕྲུ་གུ་ཁྱེར་ན་ད་དཔེ་དཀའ་ལས་རེད་ཤག་དེ་ནས་སྒང་ནས་མར་བབས་ནས་སླེབས་ང་ཚོ། ཡང་ང་ད་ད། ཨ་ཅེ་སངས་རྒྱས་ཚེ་རིང་རྒྱབ་ཁྱེར་སོང་། ག་ལེ་མ་འགྲོ་ན། བྲེལ་ད་ཤོར་རེ་དཔེ་ཉེན་ཁ་འདུག་ད། ཨ་མ་ལེ། ཨའི་སི་ཐུག་པ་ལ་འདིར་ད་ད། འཁྱག་པ་ཆུ་གི་འཁྱག་པ་བཟོ། འཁྱག་པ་གི་ནང་འགྲོ་བཟོ་ལྟ་བཟོ། ཨ་མ་ག་ལེ་ཤོག་ཨ། དཀོན་མཆོག་གསུམ་བྲེལ་ད་ཤོར་ཚར་ཚར་འདུག་ད། ཨོའི་ད་ད་ཨ་ཅོ་ག་ལེ་ག་ལེ་སོ། ཉིན་ཧ་དེ་ད། ཏི་མེ་གི་སི་ག་ཏི་མེ་གིན་ཅང་མི་ཀྱང་། ཡོ་ཧོ་ར་མི་འདུག་ཏི་མེ་གི་ལ་འདྲི་ཤི་འདུག་ཇ་དང་མེ་གི་དེ་འདི་ཀོ་ཕི་དེ་འདི། ཨ་ལེ་ལེ། ད་དེ། ད་དེ་ད་ལེ་ར་ད། ཕ་གི་ནང་ལ་འཛུལ་ས་བཟོས་ཡོད་ས་མ་ར། ཐག་པ། ད་དེ་གི་ད་ད་འཁྱག་པ་གི་གང་འདྲ་སེ་ཨ་མ། ये है कंगरी। ད་ད་སངས་རྒྱས། ཨམ་ཅོག་ཀ་བ་མ། སངས་རྒྱས། སངས་རྒྱས། ད་འགྲོ་གི་ལེ། ང་འདི་རྩ་འདོད་ལ་བི་ཌིའོ་ཡག་པོ་ཅིག་བཟོ་དགོས་བསམ་ནས་ཡོད་མ་རེད་ད་ཁོ། ད་འདི་རེད་ད། པུ་ར་འཁྱག་པ་རེད་འཁྱག་པ་ཨའི་སི་ཐུག་པ། ཚུར་ཤོག་ཚུར་ཤོག་ཨ་མ་ཕ་ཇོ་འདི་སིལ་གྱི་རེད། पहले तो बहुत बड़ा था ना, अभी तो छोटा बनाया। हाँ। 2 साल, 3 साल पहले आया तो बहुत बड़ा था। बड़ा था, हाँ। ये जानबूझ के कर रहा है, ये दिमाग खराब। जानबूझ के ऐसे ऐसे कर रहा है। མིག་ལང་ཀ་ལ་ལྟ་མ་དུན། ཨ་མ་ག་ལེ་ཤོག་ཨ། ག་ལེ་ཤོག་ཨ་ག་ལེ། འཆམ་འཆམ་ཅིག་དྲིན་ལན་ཅིག་རྐང་པ་དཔེ་ས་གར་ད་ཀུན་ཅི་སོ། མ་ཡོང་དེ་ཨ་མ་འགྲོ་ཐུབ་ཀྱི་མི་འདུག་ད། མེ་མེ་མེ་མེ། དེ། དེ་དོ་དེ། ནང་ལོགས་འཛུལ་ས་བཟོས་ཡོད་ས་ར། ཁྱ་ནི་པུ་ར་ཆུང་ཆུང་ཆགས་དེ་ཤི་ནང་ལོགས་འཛུལ་ས། ནི་མ་ཡིན་དེ་ནི་ནང་ལོགས་འཛུལ་ས་ཡག་པོ་ར་ད། ད་འཛུལ་ས་ཡག་མིན་དེ་ལག་པ་འཇུ་ས། ག་རེ་ཨ་མ་ཨ་མ་དེ་ད་ཨ་མ་ཨ་མ། ཨ་མ་མ། ཏི་ཏི་ཏི། གཅིག་རི་ག་ཕྱིན་ན་རྐུབ་ཟ། རུ་པ་ཁོ་ར་འདིར་སར་ད། ད་འགྲོ། ད་ཆེ་མི་གཞན་པ་མི་འདུག और तो कुछ है ही नहीं बस। हाँ, पहले तो बहुत बड़ा था, इस बार तो बहुत छोटा है। हाँ। ག་ལེ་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 མ་སང་སང་། ག་ལེ་ག་ལེ་ག་ལེ་ག་ལེ། དབུགས་ས། དེ་ག་ལ་སངས་རྒྱས་ཚེ་རིང་འཛག་འགྲོ་མ་བྱེད། སངས་རྒྱས་ཚེ་རིང་འདི་ཉོར་ཉོར་དེ་གི་འདུག་ཨ་ད་ཡང་ཨ་ཡང་ཁྱེར། ཨ་ཞང་ལས་ཀྱི་ཁྱེར་ནས་འགྲོ་སྐྱབས་ལ། ཏོ་ཨ་སེམས་རྒྱ་འདྲེ་སྙིང་རྗེ་མོ་མཐོང་འདུག་རི། དེ་ད་ཨ་མ་ལས་ངའི་ལས་ཡག་ག་འདུག་ཨ་མ་འགྲོ་ཡ་ལ་ད། ད་ག་འདྲས་འཛག་འགྲོ་གི་འདུག་ང་ད་སེམས་ད། ཝའོ་སེམས་ད། ཧ་མ་ལས་ཤིས། ག་རེ་ཀུཆ་མི་འདུག་ཨའི་སྟུ་པ། སྙེ་མ་རོ་ཡིན་ན། མེ་གི་བཏུང་ས་ཇ་བཏུང་ས། ཅི་ཡོར་ད་རྩེད་མོ་རྩེ་ངེ། པེ་ཤ་སྤྲད་ནས་རྩེད་མོ་རྩེ་འགྲོ་ཡ། མི་འཁོར་བ་མི་འདུག་ར། ག་ཀུཆ་མི་འདུག་དེ་གཅིག་པུ་རེད་ཤག་འཁྱག་པ་གཅིག་པུ་བཟོས་བཞག་ཤག་འདུག་མ་ཡ་མ་མ་ཡ། འགྲོ་འགྲོ། ནི་ཤར་གོ་ཡང་འགྲོ། འགྲོ་མ། ལེན་ག་ཡོང་ཡིན་ས་རེད་ཁོ་ང། ད་ཁྱེད་རྨོ་མོ་མཉམ་བསྡད་ཨ་མ་ལོ་ནམ་རྒྱུན་ཞིང་ནང་ཚ་ཆ་ཡི་འདུག་ཡ། རྨོ་མོ་མཉམ་བསྡད། གཞན་མེད་ལངས་རོགས་ནམ་རྒྱུན་དཔེ་ཞིང་ནང་ཚ་ཆ་འདུག་རྒྱུ། ད་ཁྱེད་མ་ལ་ཨ་མ་མཉམ་ལ་ཧ་གོ་སེ། ཡ་འགྲོ། ཡ་ཙ། འགྲིག་འགྲིག་ཡ། ཁོ་མ་སྐྱོན་ན་ད་གལ་མི་འདུག་ག་ང་ད། ཨ་མ་ལེ། ག་ལེ་ལ་དཀོན་མཆོག་གསུམ། ཨ་ཡ་ཐང་ཆད་ཀྱི་རེད། ཡ། ཐོབ་ཆེན་མ་དེ་མིན་ཅི་ལོ་ང་ཐོབ་ཆེན་མིན་མིན་ཐོབ་ཆེན་ལོ། ཅི་པ་དང་ད་སོང་། སུའུ་ཙི་ལན། སུའུ་ཙི་ལན་རེད་ད་སུའུ་ཙི་ལན། མི་ནི་སུའུ་ཙི་ལན། མི་ནི་སུའུ་ཙི་ལན། बढ़िया। बढ़िया। དབྱར་ཁ་ལ་གངས་མེད་བ་ནི། སྔོན་པོ་ཚ་ཁ་ལ་བ། སྔོན་པོ་ད་སྙིང་རྗེ་མོ་ཡོད་པ་ར། ད་ལྟ་གངས་ཀྱི་ཡང་རི་དེ་ཚོ་སྙིང་རྗེ་མོ་མཐོང་ད། གངས་ཀ་ཀོ་འགྲོ། གངས་ཏིས་ཏིས་ཟེར་གྱི་འགྲོ། དེ་འདྲ་རེད། ད་ཡང་ད་པར་རྒྱག་བྱེད་དུ་མ་བབས་ཡིན་པ། དེ་ནས་པུ་ར་ད་ད་ཞིང་ཁ་བཏབ་པའི་གྲ་སྒྲིག་སྐྱེམས་མདོག་ཁོ་ག་འདྲ་མཐོང་གི་འདུག་ད། འོ་ནི་སུའུ་ཙི་ལན་འགྲོ་འདུག་ད། ཡ། ད་ད། ད་དེ། ཨ་ཡང་གོ་ཆུ་ཟེར་གི་ཟེར་ཡ་ང་ཁོང་ཚོ་ཇལ་ཇི་ཝན་བན་ཆ་ར་ཆུ་མེད་ར་ཆུ་ལེན་ཁྱེད་ཤོར་ལ། ད་ཆུ་ད་ཆུ་པའིབ་ད་ད། प्यान का पानी, प्यान का पानी। प्यान का पानी पियो है। སངས་རྒྱས། སངས་རྒྱས། སངས་རྒྱས་ག་འདྲ་ལྟ་དེ་ཆུ་ལ། ད་ས་ཆ། ཡ་མ་མ་འགྲོ་ད་མོ་ཊར་འགྲོ། ཡ་ད་གངས་འཁོར། इसको बर्फ में मज़ा आ रहा है। ད་འགྲོ་མ་འགྲོ། ཨོ་ད་འགྲོ་ཡ་རེད་ཝེ། गाड़ी में नहीं बैठेगा बोलता। ཝེ། बर्फ के साथ खेलेगा देखो। हाँ। चलो अभी। खटुआ से चलो। སངས་རྒྱས་སྐྱབས་ཤེས་བྱས་མ། ད་ཕི་ཡང་དགོན་པ། ཕི་ཡང་དགོན་པ་ར་མ། ཕི་ཡང་དགོན་པ་ཅིག་ག་ལི་དེ་ཤོར་ལ་ང་ཚོ། ར། བ། ཛ། ན། དི། ཏི། ཏི་ཏི་ཏི། ལ་ད་མ། ཏི་ཏི་ཏི། ད་དེ་ཚོ་མེད་ད་ཡ། དེ་ང་ཚོ་དེ་ཁ་ལག་ཟ་ག་ལེ་དེ་ད། ཨ་མ་ཐུག་པ་ང་སོང་། སང་གི་ང་ནི་ཨ་ལུ་པ་ར་ཊ་ཟ་ཡིན། དེ་སྐོར་གི་རེད་ལ། སྐོར་ན་ཅང་མེད། ཡ། ཨོ། ཨོ་མ་ར་བ་ཛ་ན་དི་དི་དི་ལ་ད་མ། དི། ལ་ད་ལ་ད་ཨ་ད་ད་ཁོ་ཞོ་ཀེ་ནི་པག་པའི་རྩེད་མོ་རྩེ་དེ་ད་ད་དེ་ད། ཡ་ད་ཁ་ལག་ཟ་ཚར་ཡིན། ད་ཁྱོད་ཚོ་ལ་འདི་སྟོན་དགོས་ལོ། ང་ཚོ་ལ་ད་ལ་ཧོ་ཀི་སི་ཊིག་ཧོ་ཀི་སི་ཊིག་ལ་འོ་ར་ད་ཨའི་སི་སྒང་ལ་ཅིག་རྩེ་གི་ད། ཧོ་ཀི་སི་ཊིག་དང་ནི་སི་ཀེ་ཊིང་དང་འདྲ་མི་འདྲ། ཨ་ཡ་འདི་སྟོན་དགོས་ལོ། འདི་ལང་ཀ་ལ་ཁྱེར་ད་གི་ལོ་ཡུན་གོ་ལ་མོ་ཁེས་ད་ཀ་མེད། ལོ་ཡུན་དུ་སྟོན་དགོས་བསམ་སོང་། ད་སངས་རྒྱས་ཚེ་རིང་ད། ཨ་ཡ། ཚ་བ་ཉི་མ་ལ་མ་བསྡད་ན་ནི་ར་གྲང་ང་ཞིག་ཏུ་ར། ཉི་མ་ལ་བསྡད་ན་ནི་ཚ་བ་ཡི་ཚིག་སོང་། ये सीन अच्छा दिख रहा है। ये सीन अच्छा है। दे दा। ད་ད་ད། ང་ནང་ལོགས་འཛུལ་མེད། ཕ་ཆུ་སའི་ནང་ལོགས་འཛུལ་ས་ཡོད་ད། ཨ་ཡ། སངས་རྒྱས་ཚེ་རིང་ཡང་འགྲོ་འགྲོ་ཚར་ན་ཡང་ཡོང་གི་མེད་ལེ། སངས་རྒྱས་ཚེ་རིང་གི་ཡ། འོ་དེ་ནང་ལོགས་འཛུལ་མེད། ཕྲུ་གུ་ག་འདྲ་མང་པོ་རྩེད་མོ་རྩེ་དེ་ཤི་ད། ཕྲུ་གུ་ཆུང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 ་ག་འདྲ་ཉན་པ་རྩེ། ཝི་ད་ནང་སླེབས་སོང་། ཨའི་སི་ཐུབ་པ། ཨའི་སི་ཐུབ་པ་ད་ནི་སླེབས་ཚར་ཡིན། ཨའི་སི་ཐུབ་པ་ག་རེ་ཀུཆ་མི་འདུག་དགུན་ཇོ་ཟུམ་སྙེ་མ་འགྲོ་ཡིན་ན་སྐྱིད་པོ་ཞུ་འོར་ད་ཨའི་སི་ཐུབ་པ། ཨ་ཡོ། ང་ཚོ་ལོ་ཡོང་དུས་ར་མི་མོ་ཊ་ཁ་ཤས་ཡར་འགྲོ་གི་འདུག་ཨའི་སི་ཐུབ་པ་ཏྲ་ག་ཏ་ག་ཏིས་ཀོ། ད་ད་གིན་ཚུར་སླེབས་ར་ནང་སླེབས་ས། ཐང་རོ་ཆེ་དེ་ཁ་ཅིག་ནང་ཁ་ཅིག་ཉིན་གུང་ཁ་ལ་ཕ་གི་ཟ་ག་དེ་མ་ཟད། ཉི་མ་ལ་དེ་ར་ཉི་མ་སྤྲོད་དེ་ཡིན་པ། སོག་པོ་པོ་ཉོབ་ཏུ་བྱ་ཚུར་སླེབས་པ་དང་སང་གི་ང་གཉིས་ཀ་ཉལ་ཡིན། ད་དེ་ཏིས་ནང་ཏིས་གྲང་མོ་འདུག་ཉལ་ས་ནང་ནས་དོན་དོན་ཚ་སྲོག་དེ་ཧི་ཊར་པར་ཤེ། སང་གི་ཚེ་རིང་ནི་དེ་སྐབས་རྩེད་མོ་རྩེ་དེ་ཤི། ཊི་ཝི་ལ་ཀར་ཊུན་པར། ཡ་ད་དེ་ཨ་བོ་ཁ་རི་ད་ཐ་ལ་དེ་དོན་ཤིང་དེ་ལས། ཆུ་ཚོད་5་བ་ལ་ཡང་མེ་བཏང་དགོས། ཉི་མ་ད་འདི་ཡང་ཕྱི་ལོགས་ལ་ཉི་མ་ཡག་པོ་འདུག་དེ་དེ་ཨ་མ་འགྲོ་ཡ་མེད། ཨ་མ་ལེགས་ཨ་མ་ལེགས་ཨ་མ་དེའི་རྒྱུ་ཁྲ་དེ། ཡ་མ་ལ་རུ་ད་སང་གི་ཁྱི་ཤ་མ་ཐ་ལ་དེ་ཡང་མེ་བཏང་དགོས་ཡ་མ་དེ་ཆེ་ལ། ཆུ་ཚོད་5་དང་ཕྱེད་ཀ་སི་མེ་བཏང་བ་མ་ནམ་ཤི། ད་ཤིང་ལས་མེ་བཏང་ནས་བཀྲུས། ཆུ་བཙོག་པ་དེ་གཡོ་རྒྱུ་རེད་དེ་སོང་། ཨ་མ་ལས་དེ་ཤ་ཆུ་བ་རང་བཀྲུས་ཤོག་རྗེས་ལ་ཡོང་། ད་དེ་རིང་སངས་རྒྱས་ཚེ་རིང་སངས་རྒྱས་ཚེ་རིང་ཨ་མ་རྐང་སོ་ཁ་ཆེ་པི་ཡིན་ད་སྐབས་རྩེད་མོ་རྩེ་ཏོ་ཏོ་ཁོ། ད་སངས་རྒྱས་ཚེ་རིང་ང་ནི་དགོང་དག་ག་ལ་ཅི་ཀིན་སྣུམ་ལ་སྐྲ་བཞག་རྒྱུ་ཡོད། ཧལ་དི་དང་ཚྭ་གཅིག་པོ་བླུགས་ནས་སྐྲ་ཡིན་པ་དང་གོ། འདི་བོ་ཨིལ་ཅིག་བྱས་སྐྲ་རྒྱུ་ར་ཀོན་ཏྲེ་མེ་བོ་ཨིལ་བྱས། འདི་དང་ཨ་ལུ་བོ་ཨིལ་སབ་ཇི་བཟོས་ཡིན། འདི་ང་ག་འདྲས་བཟོས་ཟེར་ན་ངའི་ཨ་མ་གི་ནང་ལ་འོ་དུ་བཟོ་གི་རེད། འོ་དུ་བཟོ་གི་ར། ཅི་ཀིན་ནི་སྐྲ་བཞག་རྒྱུ་ར་དཔེ་བྲོ་བ་ཞིམ་པོ་ཡོད། ངའི་ཨ་མ་གི་མེའུ་ལ་ཡ། བོ་ཨིལ་ཟ་ནི་འགྲོ་ན་སྣུམ་དང་ནི་མ་བླུགས་ནི་ཟ་ནི་འགྲོ་ན་ཅི་ཀིན་ནི་སྐྲ་བཞག་རྒྱུ་ར་འདི་ནང་ལ་སྣུམ་ཏིས་ཡོད་ར་ཡ། འོ་དུ་སྐྲ་བཞག་རྒྱུ་དང་ཨ་ནི་སབ་ཇི་མཉམ་དུ་བླུགས་ཨ་ནི་བཙོས་བོ་ཨིལ་བྱིན་ནི་ཨ་མ་དཔེ་ཞིམ་པོ། འོ་དེ་བཟོ་དགོས་བསམ་སི་དེ་རིང་སངས་རྒྱས་ཚེ་རིང་ང་ནི། དེ་སངས་རྒྱས་ཚེ་རིང་ནི་ཨ་ལུ་དགའ་བོ་ཞིག་འོ། ཁྲེབ་ཏོ་ཏོ་ཏོ། མཐོང་གི་འདུག་སེང་གེ། རྐང་སུ་པི་ནི་ཏོ་ལག་པ་ལ་གྱོན་ནི། འགྲོ་གི་འདུག་གཡས་ལ་འཕུར་གཡོན་གཡོན་གཡོན་ལ་འཕུར་གཡས་གཡས་གཡས་ལ་འཕུར་གཡོན་གཡོན་གཡོན་ལ་འཕུར། ཡར་འཕུར་འཕུར་མར་འཕུར་འཕུར་ཤིང་ནགས། ཡ་མེ་ཏོག་རེད། ཨེ་ཏེ་ཏེ་ཨ་ལེ་ཐུང་ཏ་ཏ། ཨ་ཁུ་རི་བོང་ཨ་ཁུ་རི་བོང་ག་བ་མཆོང་གི་ཡེ། གཡས་གཡས་གཡས་ལ་མཆོང་གཡོན་གཡོན་གཡོན་ལ་མཆོང་གཡས་གཡས་གཡས་ལ་མཆོང་གཡོན་གཡོན་གཡོན་ལ་མཆོང་། ཡར་མཆོང་མཆོང་མར་མཆོང་མཆོང་ཤིང་ནགས་དཀྱིལ་ལ་འཛུལ། ཨ་མ་གིས་ནོར་གྱི་འདུག་ཨ། ཤིང་ནགས་ནང་ལ་འཛུལ་ལ་ས། ཨ་མ་གིས་ཤིང་ནགས་དཀྱིལ་ལ་འཛུལ་ལ་ས། ཨ་ཙི་ཅིག་ལག་པ་ཙི་ཅིག་ཡ་པགས་པ་ཤོད་པགས་པ་ཤོད་ཀྱོས། ཨོ་ག་འདྲ་བྱས་ཡིན་པ་ད་ཧ་གོ་གི་འདུག་ག་ཁོ། ཤུགས་རྒྱབ་ཤུགས་རྒྱབ། ཉི་མ་དེ་འདི་འགྲོ་བ་འགྲོ་བ། དེ་ཨ་མ་ཆེ། ཨ་ལུ་ལུ་བོའིལ་སོང་ལ། ཨ་ཁུ་ཉི་མ། ཡ་ཡ། གསེར་གྱི་ཉི་མ། དངུལ་གྱི་ཉི་མ། ཉི་མ་དེ་ལས་འགྲོ་བ་འགྲོ་བ། ཨ་མ་འདྲིའི་རྩེད་མོ་རྩེ་མར་ད། མིག་ཆུ་མ་འདོན་ན་ཨུ་ཚུགས་རྒྱབ་ནས་ད་དེ་ད་དེ་ས་མ། ཨ་ཙོ་དེ་ཨ་ཙོ་དེ་ལག་པ་ཙོ་དེ་ག་ག་ཨ་མ་སྟོན་ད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 ། མ་མ་མ་ངུ་ད་མ་མ་ངུ་ད་མ། མ་ངུ་ད་མ། ག་རེ་གནང་གི་ཡེ། ང་ཉིན་མོ་གཉིད་ཀྱི་ཡེ། མཚན་ལ་འགྲོ་དགོས་ཏོ་དེ་ཙི་ཙི་སེམས་ཀྱི་ཡེ། ང་ཉིན་མོ་གཉིད་ཀྱི་ཡེ། མཚན་ལ་འགྲོ་དགོས་ཏོ་དེ་ཙི་ཙི་སེམས་ཀྱི་ཡེ། ང་ཡ་མ་དེ། ཐེངས་འགའ་ལས་ཡ་ཁྱེད་རང་ནང་བཞིན་རྐང་པ་ལག་པ་མེད། ད་དེ་ཚེ་བོའིལ་ཨ་ལུ་དང་ཅི་ཀིན། ཨོ་སྐད་ཚ་མོ། ཉམ་ཉམ་ཨམ་ཐུ་མ་གི་ཟ་མ། ཞིམ་པོ་དེ། ཨ་ཙི་ཨ་ལུ་རྐྱང་རྐྱང་ཟ་མ་དེ་ཨ་ལུ་ཀུན། ཁ་ལག་པའི་མཉམ་དུ་ཟ་མ་ཨ་ལུ་རྐྱང་རྐྱང་ཟ་དེ་རུ་ད་ཁོ་ཡང་། ཁ་ལག་པའི་ཟ་མ་ལོ་མཉམ་ལ། ཐུ་མ་གི་འདྲེས་པའི་ཟ་ད་མ་སངས་རྒྱས། ཁ་ལག་པའི་ཟ་ད་མ་མ། ཨ་ལུ་རྐྱང་རྐྱང་ཟ་དེ་རུ་ད་ཁོ་ད་ཨ་ལུ་རྫོགས་ཚར་དུ་ད་ངས་མགོ་ནས་བླུགས་ཡིན། འདུག་ད། ཨོའི། མ་མམ་བི་ཟ་སངས་རྒྱས་མ་སྐུ་མཁྱེན། ཨ་ལུ་རྐྱང་རྐྱང་ཟ་དེ་རུ་ད་ཁོ་ཨ་ལུ་དེ་འདྲ་དགའ་བོ་རེད། ཡ་ད་ང་རང་ཁ་ལག་བླུགས་ཚར་ཡིན། སི་བི། ཤོག་མ་ང་འདི་རེ་ཕྱིན་ཟ་གོ་ཤོག་མ་ཤོག་སངས་རྒྱས་ཚེ་རིང་། ཤོག་ད་མ། ཁ་ལག་ཟ་དུས་ཡ་མ་སྤྲོད་མར་སངས་རྒྱས་ཤོག་སངས་རྒྱས་ལ། ཤོག་མ་ཤོག་ཤོག་མ། དེ་དེ་ཤོག་མ། ཨ་མ་སྐུ་དུ་དེ་ཡང་ཨ་ལུ་རྐྱང་རྐྱང་། ཨ་མ་སྐུ་མཁྱེན་མ་འདྲེས་པའི་དེ་ཟ་ད་མ་མ། ཡ། ཨོ་ད་ཟ་ས་མ་རེད་ཁོ་དེ། ཨ་ལུ་རྐྱང་རྐྱང་ད་ངེད་ཀྱི་ཐ་ལིང་ནང་ལ་ཨ་ལུ་མཐོང་ལ་སི་བིན་ལ་ཁྱེད་ད་མ་ཨ་མ་སྤྲེའོ་ཨ་མ་སྤྲེའོ། སི་བིན་དགོས་སོ་ད། ཡ་ཡ་ཡ་ཨ་མ་སྤྲེའོ། ཡ་ཏིས་ཀོ་སི་བིན་དགོས་སོ་ཨ་མ་འོ་དེ། ཁ་ཚ་གི་རེད་སངས་རྒྱས་ཚེ་རིང་ཨ་མ་སྐད་ཆ་ཉན་ད། ཡ་ཡ། ས། ཡ་ཡ་ད་ཁ་ལག་ཟ་གོ་དང་པོ། གྲོད་ཁོག་པུ་ར་གེ་སི་ཊིག། ཁྱེད་ཚང་མ་ཐུ་མ་གི་ཟ་ཡ་དགའ་པོ་ཡོད་ཀྱི་རེད། ང་ནི་ལག་པ་ཁོ་རང་ཟ་ཡ་དགའ་པོ་ཡོད། कुछ ऐसा जिससे तुम्हारा मूड परफेक्ट हो जाएगा। སངས་རྒྱས། ཞིམ་པོ་འདུག་གེ་སི་ཊིག་ཆགས་བསྡད་འདུག་མ་ས་ལ་དེ་འདྲ་བླུགས་ནས་བཟོས་ཉོབ་ཟ། དེ་བོའིལ་ཞིམ་པོ་འདུག་ USB་དེ་ཀར་ཊོན་ནང་རྩེད་མོ་ནང་བླུག་ཡ་ཡོད་མ་རེད། USB་དེ་བླུག་ལེ་འདུག་ག་རེ་ཧེལཔ་ཧེལཔ་ག་ནས་བླུག་ག་མ་དེ། འདི་USB་རེད་ད་མ་དེ་བླུག་ཡ་ཡོད་མ་རེད་སངས་རྒྱས་ཚེ་རིང་། སྤྲོ་བོ་དེ་ལས་འདུག་ང་ཁ་ཅོར་དང་ཁོ། ཡ་དེ་ཁོ་མོ་ཊ་རྐང་པ་ལ། ཡ། མི་འདུག་ད། ཚུར་མ་ལོག་ཕྱིན། མ་མམ་ཆི་མ་མམ་ཆི།